མཁན་སློབ་ཆོས་གསུམ་ཞལ་འཛོམས་པའི་སྐབས་སུ། འཁོན་ཀླུའི་དབང་པོ་གསུང་བ་ནི་སད་མི་མི་བདུན་གྱི་ཁོངས་སུ་རབ་ཏུ་བྱུང་ཞིང་། གཅུང་འཁོན་རྡོ་རྗེ་རིན་ཆེན་ནི་སློབ་དཔོན་པདྨ་འབྱུང་གནས་ཀྱི་སློབ་མར་གྱུར། དུས་དེ་ནས་བཟུང་འཁོན་གྱི་གདུང་རྒྱུད་ནང་དུ་གསང་སྔགས་སྔ་འགྱུར་བའི་ལུགས་ཀྱི་མཁས་པ་དང་སྒྲུབ་པའི་སྐྱེས་བུ་ཟམ་མ་ཆད་པར་བྱོན། དུས་རབས་11པའི་འགོ་སྟོད་དུ་འཁོན་རོག་ཤེས་རབ་ཚུལ་ཁྲིམས་དང་འཁོན་དཀོན་མཆོག་རྒྱལ་པོ་སྐུ་མཆེད་འཁྲུངས་ཤིང་། གཅུང་འཁོན་དཀོན་མཆོག་རྒྱལ་པོས་འབྲོག་མི་ལོ་ཙཱ་བ་སོགས་གསང་སྔགས་གསར་འགྱུར་གྱི་མཁས་གྲུབ་གཉིས་ལྡན་གྱི་ལོ་ཙཱ་བ་དུ་མའི་ཞབས་ལ་གཏུགས་ནས་ཤིན་ཏུ་མཁས་པར་གྱུར་ཞིང་། ལྷག་པར་གསུང་ངག་ལམ་འབྲས་ཀྱི་བདག་པོར་གྱུར། ཆུ་མོ་གླང་གི་ལོ། ཕྱི་ལོ་1073ལོར། གླང་ཆེན་ཉལ་བ་འདྲ་བའི་དབོན་པོ་རིའི་ངོས་ཤིག་ན། ས་དཀར་ཞིང་སྣུམ་པ། ཆུ་བོ་གཡས་སུ་བབས་པ་ལ་སོགས་པའི་བཀྲ་ཤིས་པའི་དགེ་མཚན་དུ་མས་ཕྱུག་པ་ཞིག་གཟིགས་ནས། དེ་ལ་དཔལ་ལྡན་ས་སྐྱའི་གཙུག་ལག་ཁང་ཐོག་མར་ཕྱག་བཏབ་པའི་ས་སྐྱ་པ་ཞེས་མཚན་ཐོགས། དུས་དེ་ནས་བཟུང་མཚན་མཆོག་གསུམ་ལྡན་ལྷ་རིགས་འཁོན་གདུང་ས་སྐྱ་པ་ཞེས་མཚན་གྱི་སྙན་པ་འཛམ་གླིང་ཡོངས་ལ་ཁྱབ། དེ་ཡང་། སྔར་ཇོ་བོ་རྗེས་དབོན་པོའི་རིའི་ངོས་སུ། འདི་ཡིག་བདུན་དང་ཧྲི་ཡིག་གཅིག་ཧུམ་ཡིག་གཅིག་བཅས་ཀྱི་གཟིགས་སྣང་བྱུང་ཞིང་། དེ་ནི་མ་འོངས་པར་འཇམ་དབྱངས་ཀྱི་སྤྲུལ་པ་བདུན་དང་། སྤྱན་རས་གཟིགས་ཀྱི་སྤྲུལ་པ་གཅིག་ཕྱག་ན་རྡོ་རྗེའི་སྤྲུལ་པ་གཅིག་བཅས་ཐོག་མར་བྱོན་པར་འགྱུར་ཞིང་། རྗེས་སུ་རིགས་གསུམ་མགོན་པོའི་སྤྲུལ་པ་རྒྱུན་མི་ཆད་པར་བྱོན་པའི་རྟགས་དང་རྟེན་འབྲེལ་ཡིན་པའི་ལུང་བསྟན་མཛད། འཁོན་དཀོན་མཆོག་རྒྱལ་པོས་ས་སྐྱའི་གདན་ས། ཆུ་མོ་གླང་གི་ལོ་1073ནས་ལོ་ངོ་29བར་བསྐྱངས་ཏེ། ཆུ་ཕོ་རྟ་ཡི་ལོ་1102ལོར་སྐུ་ཡི་བཀོད་པ་ཆོས་དབྱིངས་སུ་བསྡུས་པའི་ཚུལ་བསྟན། ས་ཆེན་ཀུན་དགའ་སྙིང་པོ་དགུང་ན་ཕྲ་བའི་དབང་གིས། ཡུམ་གྱིས་བ་རི་ལོ་ཙཱ་བ་གདན་སར་བསྐོས་པའི་ཁྲི་རབས་གཉིས་པ་བ་རི་ལོ་ཙཱ་བ་ཡིན། ཕྱི་ལོ་1111ནས་བཟུང་། ས་ཆེན་ཀུན་དགའ་སྙིང་པོས་གདན་ས་བསྐྱངས་ཤིང་། དེ་ནས་རྗེ་བཙུན་བསོད་ནམས་རྩེ་མོ། རྗེ་བཙུན་གྲགས་པ་རྒྱལ་མཚན། ས་སྐྱ་པཎ་ཆེན། འགྲོ་མགོན་ཆོས་རྒྱལ་འཕགས་པ་བཅས་ཀྱིས་རིམ་པས་གདན་ས་བསྐྱངས། ཁོང་རྣམས་ལ་ས་སྐྱ་གོང་མ་རྣམ་ལྔ་ཞེས་གྲགས། ཁྲི་རབས་དགུ་པ་བདག་ཉིད་ཆེན་པོ་དྷརྨ་པཱ་ལ་རཀྵི་ཏ་འདས་པའི་རྗེས་སུ། གདུང་རྒྱུད་ཆད་ལ་ཉེ་བའི་གཉན་འཕྲང་ཅན་གྱི་དུས་སྐབས་ཤིག་བྱུང་བར་བརྟེན། ཁྲི་རབས་11པ་བདག་ཉིད་ཆེན་པོ་བཟང་པོ་དཔལ་གྱིས་སྔ་ཕྱིར་བཙུན་མོ་བདུན་བཞེས་ཡོད་ཀྱང་། ལྔ་ལ་རིགས་ཀྱི་སྲས་15དང་། རྗེ་བཙུན་མ་གཉིས་བཅས་འཁྲུངས་ཏེ་གདུང་སྤེལ་མཛད། དེ་ནས་གདུང་སྲས་རྣམས་ལ་བླ་བྲང་སོ་སོར་བགོས་པའི་བཞི་ཐོག་བླ་བྲང་། ལྷ་ཁང་བླ་བྲང་། རིན་ཆེན་སྒང་བླ་བྲང་། བདུད་ཆོས་བླ་བྲང་བཅས་བྱུང་། དེ་ལྟར་འགྲོ་བའི་བསོད་ནམས་ཀྱི་བགོ་སྐལ་དུ་མཁས་པ་དང་སྒྲུབ་པའི་བདག་ཉིད་ཅན་གྱི་གདུང་རྒྱུད་རིན་པོ་ཆེ་ཟམ་མ་ཆད་པར་རིམ་པར་བྱོན་ཞིང་། ད་ལྟ་འཛམ་གླིང་ཤར་ནུབ་གང་སར་བསྟན་འགྲོའི་མཛད་པ་རླབས་ཆེན་བསྐྱངས་དང་སྐྱོང་བཞིན་པའི་སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་རྣམ་གཉིས་ནི་བདུད་ཆོས་བླ་བྲང་ནས་མཆེད་པ་ཞིག་ཡིན། ཁྲི་རབས་41པ་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ནི། བོད་ཤིང་བྱ་ལོའི་བོད་ཟླ་8པའི་ཚེས་1། ཕྱི་ལོ་1945ལོའི་ཕྱི་ཟླ་9པའི་ཚེས་7། རྩེ་གདོང་ཆོས་སྡེ་སྲིད་གསུམ་རྣམ་རྒྱལ་དུ་ངོ་མཚར་བའི་རྟགས་དུ་མ་དང་བཅས་སྐུ་བལྟམས། སྐབས་དེར་ནམ་མཁར་འཇའ་ཟུག་པ་དང་། གུ་རུ་སྣང་བརྙན་ཤིན་ཏུ་བྱོན་ལེགས་དང་། འབྲི་བརྒྱ་ཡིས་འོ་མ་འབུལ་མཁན་བྱུང་བ་སོགས་མ་བསྒྲིགས་ལྷུན་གྲུབ་ཀྱི་རྟེན་འབྲེལ་བཟང་པོ་བྱུང་། ཡབ་རྡོ་རྗེ་འཆང་ངག་དབང་ཀུན་དགའ་རིན་ཆེན་མཆོག་གིས་ཚེ་དཔག་མེད་ལྷ་དགུའི་དབང་བསྩལ་མ་ཐག་སྐུ་ཚེ་མི་འགྱུར་རྡོ་རྗེ་བྲག་ལྟར་བརྟན་པའི་རྟེན་འབྲེལ་དུ། ཨ་ཡུ་བཛྲ་ཞེས་ལེགས་སྦྱར་གྱི་མཚན་གསོལ། དེ་ནས་བཟུང་གདུང་སྲས་རྣམ་པར་ལེགས་སྦྱར་གྱི་མཚན་གསོལ་བའི་ཕྱག་སྲོལ་བྱུང་། མགོན་པོ་མཆོག་སྐུ་འཁྲུངས་པའི་གནས་ཚུལ་བདུན་ཕྲག་ཁ་ཤས་རིང་གསང་རྒྱ་དམ་པོ་མཛད་ཅིང་། གསང་རྒྱ་གྲོལ་ནས་འཁྲུངས་སྟོན་རྒྱ་ཆེ་མཛད་སྐབས། ཡབ་རྡོ་རྗེ་འཆང་ཆེན་པོ་མཆོག་གིས། ངག་དབང་ཀུན་དགའ་ཐེག་ཆེན་དཔལ་འབར་འཕྲིན་ལས་བསམ་འཕེལ་དབང་གི་རྒྱལ་པོ་ཞེས་མཚན་གསོལ་བར་མཛད། དགུང་ན་ཆུང་དུས་ནས་ཡབ་རྡོ་རྗེ་འཆང་ཆེན་པོ་མཆོག་དང་། མཁན་ཆེན་ངག་དབང་བློ་གྲོས་གཞན་ཕན་སྙིང་པོ་དང་། འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་སོགས་མཁས་གྲུབ་གཉིས་ལྡན་གྱི་བླ་མ་དུ་མ་བསྟེན་ཅིང་། མདོ་རྒྱུད་རྒྱ་མཚོའི་ཟབ་རྒྱས་ཆོས་ཚུལ་མཐའ་ཡས་པ་གསན་བཞེས་མཛད། དེ་ནས་ས་མོ་ཕག་གི་ལོ། ཕྱི་ལོ་1959ལོར། དཔལ་ས་སྐྱའི་ཁྲི་འཛིན་41པར་ཁྲི་འདོན་མངའ་གསོལ་མཛད་ཀྱང་། རིང་པོར་མ་ཐོགས་པར་རྒྱ་གར་འཕགས་ཡུལ་དུ་ཕེབས་དགོས་བྱུང་ཞིང་། རྒྱལ་བསྟན་ཡོངས་རྫོགས་ཆག་འཇིག་གི་གནས་སུ་ལྷུང་། འོན་ཀྱང་། ལྷོད་པ་མེད་པའི་ཐུགས་བསྐྱེད་ཀྱི་གོ་ཆ་བཙན་པོ་བཞེས་ནས། རྒྱ་གར་འཕགས་ཡུལ་དུ་རྒྱལ་བསྟན་སྤྱི་དང་། བྱེ་བྲག་ས་སྐྱའི་བསྟན་པ་ མི་ཉམས་གོང་འཕེལ་གྱི་སླད་དུ་སྤུ་རུ་བ་ལ་མ་དགོན་ཐུབ་བསྟན་རྣམ་རྒྱལ་དང་། ས་སྐྱ་ཆོས་སྒར། ས་སྐྱ་མཐོ་སློབ་སོགས་ཕྱག་བཏབ་ཅིང་། སྐུ་ན་ཤིན་ཏུ་ཕྲ་བ་ནས་བཟུང་ལམ་འབྲས་དང་། རྒྱུད་སྡེ་ཀུན་བཏུས། སྒྲུབ་ཐབས་ཀུན་བཏུས་ལ་སོགས་པའི་ཆོས་སྐོར་མཐའ་ཡས་པ་བསྐོར་ནས། སྐལ་ལྡན་སློབ་ཚོགས་འཛམ་གླིང་ཤར་ནུབ་ཀུན་ལ་ཁྱབ་པར་མཛད། ཡུལ་དུས་གནས་སྐབས་སོགས་རྒྱུ་མཚན་དུ་མར་གཟིགས་ནས། སྔར་ཡོད་ས་སྐྱའི་ཁྲི་འཛིན་གྱི་ལམ་སྲོལ་ལ་ཕོ་བྲང་རྣམ་གཉིས་ནང་མོལ་བཀའ་བསྡུར་གནང་ནས་འགྱུར་བ་ཅུང་ཟད་གཏོང་གནང་མཛད་དེ། གདུང་སྲས་སྐུ་ཡོན་གྱི་ཆ་རྐྱེན་འཛོམས་པ་རྣམས་ལོ་གསུམ་རེར་ཁྲི་འཛིན་གྱི་མཛད་ཁུར་ཞུ་སྲོལ་གསར་དུ་བཏོན་གནང་མཛད། ཚོགས་སྤྱི་དང་། ཁྱད་པར་ས་སྐྱའི་ལྷ་མི་ཡོངས་ཀྱིས་དགའ་དད་སྤྲོ་གསུམ་གྱི་སྒོ་ནས་དགའ་བསུ་རྒྱ་ཆེ་ཞུས། དེ་ལྟར། ཕྱི་ལོ་2117ཟླ་བ་3པའི་ཚེས་9ཉིན། སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་དབུ་བཞུགས་ཐོག་དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་ཚབ། དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། རྒྱལ་དབང་ཀརྨ་པའི་སྐུ་ཚབ། ཕོ་བྲང་རྣམ་གཉིས་ཀྱི་གདུང་སྲས་རྣམ་པ། གདན་ས་ཁག་གི་མཁན་པོ་ཞབས་དྲུང་རྣམ་པ། དེ་བཞིན་དད་ལྡན་སེར་སྐྱ་སྟོང་ཕྲག་འདུས་པའི་དབུས་སུ། གདུང་སྲས་སྐུ་བགྲེས་རཏྣ་བཛྲ་རིན་པོ་ཆེ་མཆོག་དཔལ་ས་སྐྱའི་ཁྲི་འཛིན་42པར་མངའ་གསོལ་ཁྲི་འདོན་གནང་སྟེ། སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ཐུགས་དགྱེས་པའི་མཆོད་སྤྲིན་དུ་གྱུར། སྤྱིར། དཔལ་ལྡན་ས་སྐྱའི་ལུགས་གཉིས་ཀྱི་མཛད་འགན་ཁྲི་འཛིན་42པ་དང་ཁྲི་འཛིན་43པར་བསྩལ་ཟིན་ནའང་། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་གསང་གསུམ་གྱི་མཛད་འཕྲིན་ནི། འཛམ་གླིང་ཤར་ནུབ་ཁྱོན་ཡོངས་ལ་དགུང་གི་ཉི་ཟླ་ལྟར་བསྟན་འཛིན་ཀུན་གྱི་